ཁམས་བཟང་། ཁམས་བཟང་། དུས་ཚོད་ཡོད་ན། དུས་ཚོད་མེད་ལ། ལགས། ག་ན་ཚོ། དེ་ང་ཚོ་དེ་མི་ངོ་མ་ཤེས་པ་དེ་འདྲ་ཁ་ལག་ཅིག་དང་ཨ་ནི་དེ་བརྙན་ཐུང་ཅིག་ཕེབས་ཡོད་པ། ཨ་ནི་སྐད་ཆ་ར་བཤད་བྱས་བསྡད་ཀྱི་ཡོད། དུས་ཚོད་ཡོད་ན་ཚོ་སོང་། ངའི་ས་ང་ད་ག་ཡོད། དེ་ཐད་འགྲོ། ངས་ཞིང་ཁ་ཆེ་བ། ལགས་ལགས་ལགས། འོ་ཡ་བྱས། ཐུགས་རྗེ་ཆེ། ཁམས་བཟང་། མཚན་ག་རེ་ཞུ་གི་ཡོད་ན། ངའི་མིང་ལ་དབྱངས་ལགས་ཟེར། ལགས་སེ་ལགས་སེ། ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་ན། ཁོང་ཚོ་ལས་ར་འདི་དྲ་བའི་ཁང་ལ་ད་འདི་ཅ་ལག་གཏོང་ཡ་བྱས། དེ་ནས་ཟ་ཁང་འདི་རེད། ལགས་སེ་ལགས་སེ། ཁྱེད་རང་ཕྱིན་ཚར་བའི་དུས་ཚོད་འདི་ན་དཀའ་ངལ་ཆེ་ཤོས་རེ་ག་རེ་འཕྲད་མྱོང་ཡོད་ན། དཀའ་ངལ་ཆེ་ཤོས་ཟེར་ན་ད་སློབ་ཆེན་ཐོན་བྱས་རྗེས་ཨ་ནི་ལས་ཀ་ལོ་གཅིག་ཕྱིན་པ་རེད། ལགས་སེ། ལས་ཀ་ལོ་གཅིག་ཕྱིན་ཨ་འོ་ལས་དུ་བསགས་པ་ལ། དེ་བསགས་བྱས་རྗེས་ཨ་ནི་གོས་ལོག་བཙོངས་པ་རེད། ལགས་སེ། ཐད་གཏོང་ཁང་ལ། ལགས་སེ། ཐད་གཏོང་དྲ་བའི་ཁང་ཐད་གཏོང་ཁང་གོས་ལོག་བཙོངས། རྒྱ་ནག་ཕྱིན་གོས་ལོག་ཕྱོགས་མེད་འཐེན། ཨ་ནི་དུས་དུས་འདི་ལ་འོ་རེད། དྲ་བའི་ཁང་ཐད་གཏོང་བྱེད་དུས་མི་ལྟ་མཁན་ཡོད་རེད། ལགས་སེ་ལགས་སེ། ལྟ་མཁན་ཡོད་པ་བྱས་ད་ང་རའི་གོས་ལོག་རེ་ཞིག་བཙོངས་ན་ཨོ་ཙི་ཡོང་གི་རེད་བསམ་གི་འདུག། ཨོ་རེད། དེ་ནས་ཕྱོགས་མེད་འཐེན་འཐེན་བྱས་ཨ་ནི་དུ་བ་ས་ཁུལ་དུ་བ་ཁང་པ་ཆུང་ཆུང་དེ་གཡར་བ་རེད། གཡར་བྱས་བྱས་ཨ་ནི་རྟག་པར་ཐད་གཏོང་བྱས་ཏེ། དེ་ནས་དགོང་དག་ཆུ་ཚོད་7་པ་ནས་12། ཆུ་ཚོད་5་6་ཞིག་ཡོད་དགོང་དག། ལགས་སེ་ལགས་སེ། དེ་གོས་ལོག་བཙོངས་ཏེ་དུས་དུས་དང་པོ་དུ་བ་ཅ་ལག་བཙོང་ག་ཚོད་ཕན་ཡོད་ན་འདི་ཁ་ཐུག་ད་ཡོད་མ་རེད། ལགས་སེ། མར་ཤག་བྱས་མི་ལྟ་ཡོད་མ། དུས་དུས་མི་ད་སོ་སོ་སོ་དེ་ཡོད་རེད་བ། ཡིད་ཆེས་ཚོ་ད་འདི་འདི་ནས་ཆུ་ཚོད་7་པ་ནས་12་བར་དུ་འདི་བྱས་ཐད་གཏོང་བྱས་བྱས་བྱས་མར་འདི་ཤག་ཚར་ད་ཉི་མ་གཅིག་ནང་ལོགས་ལ་གྱོན་ཆས་གཅིག་ཟིན་ཏེ། ལགས་སེ། གོས་ཐུང་གཅིག་ཟིན་ཏེ་ཆུ་ཚོད་5འི་ནང་འདི་མི་ཕན་ཐོགས་མི་འདུག། ལགས་སེ། དང་པོ་དང་པོ་དུ་བ་ད་ང་རས་ཡག་པོ་བྱས་ཡོད་ཀྱི་མ་རེད་བསམ་བྱུང་། ང་དུ་བ་རྒྱུན་སྤྱོད་དང་འདི་རྒྱབ་ཅིག་བྱས་ཡིན་ནའི་ལོ་གཅིག་ཏུ་ཕྱིན་རྗེས་མ་རྩ་ལོག་ཡོད་མ་རེད། ལགས་སེ། ལོ་གཅིག་སྐོར་དཀའ་ལས་བརྒྱབ་ཡིན་ཏེ་གོས་ལོག་ལས་ཕན་གྱི་མི་འདུག། ལགས་སེ། ཨ་ནི་ཧོབ་ད་ག་སུ་སུ་སུ་ད་ག་འདི་ལོ་ར་དབུགས་མེད་མགྱོགས་ས་ཆ། དགོང་དག་དགོང་དག་གཉིད་ཁུག་མི་འདུག། ད་དེའི་ལོ་དེ་དངོས་གནས་ཁོ་རེ་འདི་ཡིན་ལ་ད་མིག་ཆུ་རེ་གདོང་བཀྲུ་ཡ་འདི། དགོང་དག་ད་ཚོང་ཕན་གྱི་ཡོད་མ་ར། ཨ་ནི་མི་ཐད་གཏོང་ནང་ལོགས་གད་མོ་གད་ཧ་ཧུ་དེ་མི་ཤེས་སུ་སུ་ངུ་དེ་ཡོང་མ་ར། ཐད་གཏོང་མར་བབས་ནང་ལས་དགོང་དག་གཉིད་ཁུག་བསྡད་དུས་ཨ་ནི་བསམ་བློ་འཁོར་དང་ཨ་སི་ནི་ངུ་ནི་དེ་ད་ང་དངུལ་ལིག་ཏུ་ཡོང་རྒྱུ་དེ་ལས་ངས་གོས་ལོག་མང་པོ་འདི་འཐེན་ད་དེ་གས་ཕན་གྱི་མི་འདུག། ང་ཁ་འདེ་ཆོག་ལ་ལ་དགོང་དག་གཉིད་མ་ཁུག་བྱས་རྟག་པར་ངུ་དེ་ཡོད། དེ་དུས་དངོས་གནས་ཁོ་ཟླ་བ་ཁ་ཤས་པའི་དགོང་དག་རྟག་པར་དེ་ངུ་བྱས་དེ་ཡོད། ཨ་ནི་དེ་བུ་མོ་རེད་བ་ངུ་ཡ་མི་ད་འདི་མི་ཤེས་མི་འདུག། ཨ་དེ་ནས་རྦད་དེ་ད་འཚོ་བ་ལས་འདི་བྱས་ད་ག་འདྲ་ཆེ་བ་ན་བསམ་འདུག། ཨ་དེ་དུས་ཨ་མས་འོན་ཏེ་སི་གལ་ཡོད་མ་རེད། ཨ་ནི་མོ་ཆུང་ན་ལས་ཀ་རྒྱུགས་ཟེར་འདི་ལབ་རེད། དེ་བུ་རུ་ལ་ཡང་གོས་ལོག་བཙོང་ཡ་བཙོང་བ་རེད། ལགས་སེ། འདི་བྱས་ད་ཨ་ལས་གཅིག་གཉིས་ཕི་ནས་གཅིག་གཉིས་རེད་པ། བཙོང་གི་བཙོང་གི་ལས་ཀ་གཅིག་ན་ཕྱིན་བྱས་ཟླ་བ་གསུམ་ལས་ཀ་ཕྱིན་པ་རེད། ཕྱིན་བྱས་བྱས་མི་ཞོགས་ཀས་འདི་བྱས་ལས་ཀ་ཕྱིན། ཉིན་གུང་ཁ་ལག་ཟ་དུས་ཚོད་ཕར་ཕྱིན་ཁ་ལག་ཟས། ཨ་ནི་ཡང་ཐད་གཏོང་བྱས། ཅ་ལག་བཙོང་། ཨ་ལས་གཅིག་གཉིས་ཕི་ནས་ཕིན་པ་རེད་པ། དེ་ནས་ཡང་ཉིན་གུང་ཕར་ལས་ཀ་ཕྱིན། དགོང་དག་ཚུར་ཡོང་ཡང་ཐད་གཏོང་བྱས། འོ་འདི་བྱས་ད་དུས་དུས་ཉི་མ་གཅིག་ནང་ལོགས་ལས་ཀ་གཉིས་ཙམ་བྱས་བྱས་འདི། ཨ་ན་དེ་ནས་ད་ག་ད་ཞེ་དྲག་ཡོང་མི་འདུག། ལས་ཀ་ཕྱིན་ནས་ལས་གླ་དེ་གཅིག་རེད་པ། ཨ་ན་མི་འདུག་ང་ཚོ་སོང་དེ་མི་སེར་རང་རེད་པ་ལ། སོ་སོ་སོ་ད་སོ་སོ་དཀའ་ལས་མ་བརྒྱབ་ན་ག་འདྲ་ལོག་རེད། སོ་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 རེད་རེད་པ། ད་ཨ་ནས་ཕ་མ་ཕ་མ་ད་ནི་དྲིན་ལན་བྱེད་ཡོད་རེད་པ། ལོ་དག་དུ་ཤི་སླེབས་རེད། ད་སློབ་ཆེན་ད་ཐོན་ཚར་བ་རེད། ཨ་མ་ང་དངུལ་འདི་དང་ཟེར་འདི་ལབ་ནི་ཡོང་གི་མ་རེད། རེད་རེད། ད་ང་འདི་བྱས་ད་ཟླ་བ་ཁ་ཤས་ཅིག་ད་ང་འདི་ཧྲ་ག་རེ་བྱེད་འོང་མེད་ཧ་གོ་མི་འདུག། ཨོ་རེད། གཉིད་ཡང་ཁུག་མི་འདུག་ལབ་ནས་ཨ་ནི་ང་སེམས་པ་མ་སྐྱིད་པོ་བྱས་ཙང་རྒྱ་མ་10་ཙམ་དེ་ཟ་བཅུག། ལགས་སེ། རེད། རྒྱབ་ཅིག་སྐམ་པ་རེད། སྐམ་བྱས་རོགས་པས་ཐུག་དུས་ད་ང་ན་གི་འདུག་ཟེར་འདི་སྐད་ཆ། ཨོ་རེད་ལགས་སེ། དེའི་ལོ་དེ་དཀའ་ངལ་དངོས་གནས་འདི་རེད། 2021། དེའི་ལོ་དེ་དངོས་གནས་དཀའ་ངལ་ཞེ་དྲག་བྱུང་། ལགས་སེ་ལགས་སེ། ཁྱེད་རང་ད་ལྟ་ད་མི་མང་པོ་ཅིག་ཕུགས་བསམ་ཡོད་རེད་པ། རེད། ཕུགས་བསམ་ཡོད་པའི་མི་ལ་ཨ་ནི་ཁྱེད་རང་གིས་ད་བཀའ་མོལ་ར་ག་རེ་གསུང་ཡ་ཡོད་ན། ཕུགས་བསམ་ད་ངའི་ངོས་ནས་བཤད་ན་མི་གཅིག་ཕུགས་བསམ་ཡོད་ན་ཡག་པོ་རེད་བསམ་གྱི་ཡོད། ང་རང་སོ་སོའི་འདི་ཡིན་ལ། ང་རང་ཕུགས་བསམ་ཡོད་ཙང་ང་ལས་ཀ་གཅིག་བྱེད་དུས་བྱེད་ཡག་གི་ཤུགས་དེ་འདུག་ཨ་ལ། ཡང་ཕུགས་བསམ་མེད་ན་ཨ་ནི་ང་ཚོང་ཐང་དུ་རྐུབ་རྡིབ་བྱས་ག་འདི་ལོ་རེད་འདི་དུས་ད་ཆ་རེད་ལ། ཚོང་མ་ཡོང་བ་བྱས་ཨ་ནི་བས་རྟག་པར་ཉལ་ཏེ་དགོང་དག་གཉིད་མ་ཁུག་ཉི་མའི་གུང་ལ་ལས་ཀ་མེད་རྒྱུ་འདི་སོ་ཞིག་འདུག་ཨ་ལ། ལགས་སེ་ལགས་སེ། ཕུགས་བསམ་ཡོད་ན་ཡག་པོ་རེད་བསམ་གྱི་ཡོད། ལགས་སེ་ལགས་སེ་ལགས་སེ། ནི་མ་འོངས་པར་ད་ཁྱེད་རང་འཆར་གཞི་ར་ཞིག་ག་རེ་ཡོད་ན། མ་འོངས་པར་ད་མ་འོངས་པར་གཙོ་བོ་ར་དེ་ཟ་ཁང་དེ་ཡར་ནས་ཡར་བཏང་། སོ་སོའི་དཀའ་ལས་རྒྱབ་བྱས་བྱས་ཨ་མ་འཚོ་བ་ཡར་བཏང་གཙོ་བོ་ར་འོ་དེ་ཡིན། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨ་ནི་ཤུགས་རྒྱག་རོགས་གནང་། མ་འོངས་པའི་དུས་ཚོད་ནང་། ལགས་སེ། ལགས་སེ། མཉམ་པོ་པར་སྐྱོན་འགྲིག་རེད། ལགས་སེ་ལགས་སེ། ལགས་སེ།